བྱང་ཁེལ་བོད་རིགས་ཚོགས་པའི་ཚོགས་མི་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་ཚོགས་པའི་ངོས་ནས་མང་ཚོགས་ལ་ཡང་ཧི་མ་ལ་ཡ་ཧྥེ་གི་རྩིས་ཁྲ་དང་འབྲེལ་བའི་ཨ་ནི་གསལ་བསྒྲགས་ཞུ་ཡ་ཡིན། རྩིས་ཁྲ་གསལ་བསྒྲགས་མ་ཞུས་སྔོན་ལ་ཡང་ཚོགས་པའི་ངོས་ནས་ཐུགས་རྗེ་ཆེ་ཞུ་དགོས་ས་ཁག་ཅིག་ཡོད། དང་པོ་དེ། དང་པོ་ཨ་ནི་དེ་ཚོ་ཞུས་ཆོག་པ་ཅིག་ཞུ་ཡ་ཡིན། ད་རེས་ཧི་མ་ལ་ཡ་ཧྥེ་ཉི་མ་གཉིས་ཀྱི་རིང་ལ་ཡང་ང་ཚོ་ལ་བིང་བཙོངས་པ་རེད། ཨ་ནི་ལ་བིང་བཙོང་ཡ་དེ་ཨ་ནི་བཟོ་ཡ་རེད། དེ་གའི་ཆ་ཚང་ཅིག་འགན་གནང་མཁན་དེ་བདེ་སྐྱིད་ལགས་ཀྱིས་ཕྱག་རོགས་གནང་བྱུང་། བདེ་སྐྱིད་ལགས་ལ་ཡ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། བདེ་སྐྱིད་ལགས་ནི་ཨ་ནི་ཕ་མ་ཚོགས་ཆུང་གི་ཚོགས་མི་རེད། དེ་ནས་སུད་བན་ཆ་ཚང་བཟོ་ཡ་དང་ཨ་ནི་ཉི་མ་གཉིས་རིང་ལ་ཡ་ཇ་ཆ་ཚང་བཟོ་ཡ་དེ་ཨ་ནི་དེ་ཕྱག་རོགས་གནང་མཁན་དེ་ཨ་ཅག་ལྷ་མོ་བཟོད་པ་ལགས་ཀྱིས་ཕྱག་རོགས་གནང་སོང་། ཨ་ནི་ལྷ་མོ་བཟོད་པ་ལགས་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་མེང་གོ་ལ་སི་ཆ་ཚང་བཟོ་ཡ་དེ་གོ་ལྷག་པ་གིས་ཕྱག་རོགས་གནང་བ་རེད། གོ་ལྷག་པ་ལ་ཡ་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་ཡིན། དེ་ནས་ད་མོག་མོག་གི་གྲོ་ཞིབ་ཆ་ཚང་བརྫི་ཡ་དེ་ཨ་ནི་ང་རང་ཚོ་སྤྱི་ཁང་གི་ཁང་སྲུང་བ་མགོ་ལོག་བཀྲ་ཤིས་ཀྱིས་ཨ་ནི་ཉི་མ་གཉིས་རིང་ལ་ཡ་ཁོ་རང་གིས་ཕྱག་རོགས་གནང་སོང་། ཨ་ནི་མགོ་ལོག་བཀྲ་ཤིས་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་ཡིན། འདི་ཙམ་དུ་མ་ཟད། ད་ལྟ་གཞན་པ་ཕྱག་རོགས་གནང་མཁན་ནང་ལོགས་ལ་ཡ་ཨ་ནི་ཞོགས་པ་སྔ་པོ་ཕེབས་ནས་གྲ་སྒྲིག་གནང་མཁན་རེད། མོག་མོག་བཟོ་མཁན་དང་བཙོ་མཁན། ཕར་ཚུར་དབོར་མཁན། བཙོང་མཁན། དེ་ནས་དངུལ་ལེན་མཁན་བཅས་ཉི་མ་གཉིས་རིང་ལ་ཡ་ཨ་ནི་ཕྱག་རོགས་གནང་མཁན་ཚང་མ་ལ་ཡ་ང་ཚོ་ཚོགས་པའི་རྒྱུན་ལས་ཚང་མའི་ཚབ་ཞུས་ནས་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། དེ་བཞིན་ཨ་ནི་ཚོགས་པའི་ཚོགས་གཙོ་དཀོན་མཆོག་ལགས་གཙོས་པའི་རྒྱུན་ལས་ཡོངས་ནས་ཨ་ནི་ད་རིང་ཉི་མ་གཉིས་རིང་ལ་ཡ་དཀའ་ལས་ཧང་སང་བསྐྱོན་པ་རེད། ཨ་ནི་དཀའ་ལས་བསྐྱོན་པ་ནང་བཞིན་ཨ་ནི་འབྲས་བུ་ཡང་བཟང་པོ་ཐོབ་སོང་། བྱས་ཙང་གོ་སྐབས་འདི་བརྒྱུད་ནས་ཨ་ནི་རྒྱུན་ལས་ཡོངས་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། མཐའ་མ་དེ་ལ་ཡང་ཧི་མ་ལ་ཡ་ཧྥེ་གི་ད་རྩིས་ཁྲ་འདི་ཞུས་ཆོག་པ་ཅིག་ད་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ད་རིང་ཉི་མ་གཉིས་རིང་ལ་ཡང་ང་ཚོ་ཁྱོན་བསྡོམས་དངུལ་བྱུང་བ་འདི་སྒོར་42009་བྱུང་བཞག་དེ་ནས་ནི་འགྲོ་སོང་སྒོར་9034དང་པེ་ཤ་78བྱས། ད་རེས་ཧི་མ་ལ་ཡ་ཧྥེ་ཉི་མ་གཉིས་ལ་ཡ་ཚོགས་པ་ལ་ཡ་ཁེ་བཟང་བྱུང་བ་འདི་ཨ་ནི་32974དང་པེ་ཤ་22བཟོས་འདུག་ཞེས་ནས་ཨ་ནི་མང་ཚོགས་ལ་ཡ་གསལ་བསྒྲགས་ཞུ་ཡ་ཡིན། བྱས་ཙང་ད་རིང་གི་གྲུབ་འབྲས་ཧ་ལས་པ་ཡག་པོ་བྱུང་བ་འདི་ང་རང་ཚོ་ཚང་མས་དཀའ་ལས་བརྒྱབ་པ་ལ་བརྟེན་ནས་བྱུང་བ་རེད། ཚང་མ་ལ་ཡ་ཡང་བསྐྱར་ཐུགས་རྗེ་ཆེ་ཞུ་ཡ་དང་མཐའ་མ་གསལ་བསྒྲགས་ཞུ་ཡ་གཅིག་ལ་ཡ་ད་རིང་ཡོང་རྒྱུའི་གཟའ་ཉི་མ་ཕྱི་ཟླ་5པའི་ཚེས་25ཉིན་ལ་ཡ་ཨ་ནི་ཀོ་མུ་ནི་ཊི་ཀེ་ཧྥེ་ཡོད་རེད། ད་རིང་ཚོགས་པའི་ཆེད་དུ་ཞལ་ལག་བཙོང་མཁན་དེ་ཨ་ནི་ས་གནས་མཐུན་གྲོགས་ཀྱི་རུ་ཁག་དེ་རེད། བྱས་ཙང་སོང་ཙང་ཁོང་ཚོ་ལ་ཡང་མུ་མཐུད་ནས་རྣམ་པ་ཚོ་གི་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་། ཨ་ནི་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་གཟའ་ཉི་མ་ལ་མཇལ་ཡོང་།